རབ་རྒྱབ་ག་ཆད་འགྲོ་ཡ་ཡོད་མ་རེད། ཡིན་ནའི་ངས་ཁྱིམ་ཚང་ཡོང་རྒྱུ་མེད་ལ་གཏོར་བཤིག་བཏང་ཡ་བསམ་བློ་ཁྱོན་ནས་བཏང་མྱོང་མེད། མོ་རང་བཙན་ཁ་མ་འགྲོ་ད་ཀུ་ཅིག་ངས་རྗེས་མ་དེ་འདྲ་ཅིག་བྱེད་ཉན་མ་ཀུ་ཅིག་ང་དཀའ་ལས་ད་ག་རབ་རྒྱབ་ང་ག་ཆད་འགྲོ་ཡ་ཡོད་མ་རེད་པས། ང་འགྲོ་ཉན་ཡིན། བྱས་ན་ང་གཉིས་མགྲོན་ཁང་ནང་དུ་ཐུག་པས། ངས་ཅོ་ཅོ་རང་ལ་ས་གནས་ཤིག་བསྐུར་ཡོང་གོ། བསྡད་ཤག་ཨ། ཝེ་རང་ག་ཆི་ཡོ། རང་སུ་ཡིན་པ། ངས་སྐད་འཕྲིན་གསར་པ་བཟོས་པ་ཡིན། བུ་མོ་ཆུང་ཆུང་ཁྱེད་རང་ཚོ་བཟོ་རོགས་དེ་འདྲས་ཀྱིས་ང་ཚོའི་ཁྱིམ་ཚང་ལ་ཡ་གཏོར་བཤིག་མ་བཏང་ཡ་ཆེད་དུ་ཡོང་པའི་ཧ་གོ་སོང་ངས། ཨ། ཧ་གོ་སོང་ངས་ཆེ། ཧ་གོ་སོང་ངས་ཨ། ངས་རང་ལ་ཡག་བྱོས་ཟེར་ཡ་ཡིན། སྐྱེ་དམན་རང་ན་ཚོད་ཡོད་རེད་པས། ཁྱོད་རང་ང་ཚོར་ཞུས། ད་དུང་ང་ཡག་བྱོས་ཟེར། ངས་རང་ལ་ཞུ་ཡ་དེ། ངས་ལོ་མང་དཀའ་ལས་བརྒྱབ་པའི་ཁྱིམ་ཚང་དེ་ཡ་བུ་མོ་ཁྱེད་རང་ཚོའི་བཟོ་རོགས་དེ་འདྲས་ཀྱི་ཤུགས་རྐྱེན་ཐེབས་ཀྱི། དེ་ནས་ངས་རང་ལ་ཡག་བྱོས་ཟེར་ལབ་ཡ་དེ། རང་ཕྱི་ལོགས་ལ་འདྲ་མ་འདྲ་བྱས་ནས། རང་རྩ་དོན་ཡོད་རྒྱུ་བུ་མོ་ཕྱིར་བཞག། ཁམས་བཟང་ག་ཅི་ཡོད་མཛེས་མ། དགོངས་མ་ཚོམ། བཟའ་ཚང་ཡོང་རྒྱུ་དང་དགའ་གྲོགས་ཡོང་རྒྱུ་མི་དེ་འདྲས་ང་ཚོས་དང་ལེན་བྱེད་ཀྱི་མ་རེད། གལ་སྲིད་ཀྱི་ཅོ་ཅོ་རང་ཞོར་ལ་སྤུ་གུ་བུ་ཁེར་རྐྱང་དེ་འདྲས་ཡོད་ན་ང་འབྲེལ་བ་བྱེད་ཨ། ངས་ཞབས་འདེགས་ཞུས་ཆོག། མི་དེ་སྐྱེ་དམན་ཡོད་ནའི་ལས་གཅེས་སྤྲས་མ་བྱེད་བྱས། ཧུ། ཡང་བུ་མོ་ངའི་བཟོ་རོགས་དེ་འདྲས་ཀྱིས་རང་གི་ཁྲག་ཚང་མ་འཐེན་ཤག། ཁྱེད་རང་གཉིས་གནས་ཚུལ་ངས་ཆ་ཚང་ཧ་གོ་བྱུང་། མོ་རང་ཁྱིམ་ཚང་ཡོད་ཀྱི་ཡོད་ཀྱི་རང་གིས་མུ་མཐུད་འབྲེལ་བ་མ་བྱེད་དེ་ངས་ཡག་བྱོས་ཟེར་ཡ་ཡིན། ཡིན་ནའི་རང་གི་བྱེད་སྟངས་འདི་ཁྲིམས་ནས་འགལ་བ་རེད་ད། གལ་སྲིད་རང་རོགས་པ་ཡོད་ན་ངས་བྱས་ན་ཚོད་ཟིན་ན་དགའ་གི་རེད། ངས་ཉེན་རྟོག་པ་ལབ་ཚར། བསམ་བློ་ཡག་པོ་བྱས་གཏོང་། ང་ཚོ་བུ་མོ་ཆ་རེད། ང་ཁག་པོ་མ་བཟོ་ད། མ་གཞི་བུ་མོ་ཁ་ཤས་ཅིག་གིས་སོ་སོའི་འཚོ་བའི་ཆེད་དུ་ཕྱི་ལོགས་ལ་འདྲ་མ་འདྲ་བྱེད་འོ་རེད། ཡིན་ནའི། ངས་ཁྱིམ་ཚང་ཡོང་རྒྱུ་མི་ལ་གཏོར་བཤིག་བཏང་ཡ་བསམ་བློ་ཁྱོན་ནས་བཏང་མྱོང་མེད། རེད། ང་ཚོ་བུད་མེད་ཆ་རེད། བྱས་ཙང་ཕར་ཚུར་རོགས་པ་བྱེད་འོ་རེད་མ་གཏོགས་གནོད་འཚེ་བཏང་རྒྱུ་ཡོད་མ་རེད། ད་རེས་ང་ཉེན་རྟོག་པ་ལ་མ་ལབ་ཁྱོན་ནས་ཡོང་མ་སོང་། རང་བསྒྱུར་བཅོས་བཏང་འོ་རེད། གལ་སྲིད་རང་མུ་མཐུད་འདུག་བསྡད་པ་ཆ་བཞག་ན། རང་མི་ཚེ་འཕྲོ་བརླག་འགྲོ་གི་རེད། དངུལ་བསགས་པར་ཐབས་ཤེས་ཕྱོགས་གཏོགས་ཡོད་རེད། དེ་ང་ཧང་སང་ཡ་དེ་ག་རེ་ཟེར་ན་ཁྱེད་རང་སྔ་མ་སྨན་སྦྱངས་པ་རེད་བ། དེང་རབས་ཀྱི་སྨན་སྦྱངས་པ་རེད། ཐེངས་མ་གཅིག་དེ་འདྲ་རྒན་མོ་གཅིག་མཐོང་ང་། ད་སྨན་ཁང་ནང་ལ་མི་ཡོད་མ་རེད་དེ་ང་ཁེ་རེ་མེད། རེད། དེ་སྨན་པ་ད་ང་ས་ཐག་རིང་པོ་ཅིག་ཡོང་ནས། ཁྱོད་ལ་སྨན་ཅིག་ལྟ་ལ་ཡོང་ནས་ད་སྨན་ཅིག་རྩ་ཅིག་ལྟ་རོགས་ཟེར་དེ་ངས་རྩ་ད་ལྟ་དགོས་ན་དྲང་མོ་བཤད་ན་ལྟ་མི་ཤེས་ཡ། རེད། ད་དེ་ཅིག་མགོ་སྐོར་གཏོང་དགོས་ལ་རྣམ་པ་འདྲ་ཅིག་རེད་འདུག་རེད་རེད། དེ་ཡིན་ད་མིན་ཡིན་གཅིག་མིན་གཉིས། མོ་ཅིག་ལྟ་རོགས་མོ་ས་ཐག་རིང་པོ་ནས་ཁྱོད་སྨན་པ་མེད་ན་སྨན་པ་སྐུ་ཚེ་གང་དུ། དེ་སྨན་པ་མིན་ཅི་རེད་ཟེར། ཁྱོད་ཚོ་ད་ཡ་ཡ་ཡ་ངས་ཅིག་བལྟས། དེ་བལྟས་ན་ད་ཅིག་ཧ་གོ་མི་འདུག་དེ་ཡིན་ན་ཡང་ད་ངས་དེ་བསམ་དེ་ལྟ་ལུགས་དེ་ང་བསམ་བློ་ཆེན་འཁོར་ཡོད་ཟེར་ན། ཨ་ཡོ་ད་ང་འདི་མི་ཚེ་འདི་འདི་འདྲ་མགོ་གཡོག་མི་མགོ་གཡོག་བསྡད་དགོས་ན་དཀའ་མོ་རེད་བསམ། འོ་རེད། དེའི་བསམ་བློ་དེ་ང་ལ་ཅིག་ཁྱོད་ཚོར་ཤུགས་རྐྱེན་ཆེན་པོ་དུ་མཐོང་། འོ་རེད། འོ་ད་རྗེས་མ་ཅིག་རང་གི་དགའ་ཕྱོགས་དང་རང་གི་ཤེས་རྒྱུ་ཟིག་ལས་ཀ་ལས་རྒྱུ་མ་གཏོགས་ད་དེ་འདྲ་མི་ཤེས་རྒྱུ་དང་ཡང་ན་ཅིག་རང་མགོ་རང་གཡོག་གི་ལས་ཀ་ཅིག་དེ་འདྲ་ལས་ཉན་མི་འདུག་བསམ་ཟིག་དེ་དང་པོ་དེ་འདྲ་འདྲ་བྱུང་། ལགས་སོ་ལགས་སོ། ད་བཅར་འདྲི་དེ་གྲ་སྒྲིག་བྱེད་པའི་སྐབས་སུ་ཁྱེད་རང་གིས་གཞས་ཆ་ཚང་ཅིག་ཉན་པ་ཡིན་པ། ལགས་སོ་ལགས། ད་གཞས་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། མང་ཆེ་ཤོས་ད་ང་ཚོ་དབྱིན་ཇི་སྒང་ནི་རེབ་རེད་བ། རེད་རེད། ད་ཁྱེད་རང་རེབ་རེད་བ། རེད་རེད། དེ་ང་ཚོ་བོད་སྐད་ཀྱི་ཚིག་ག་རེ་བེད་སྤྱོད་བྱེད་དགོས་ཡོད་པ་རེད། སྤྱིར་བཏང་མང་པོ་ཤེས་སོ་འདུག་སྤྱིར་བཏང་རེབ་ལ་ད་ཅི་ཟེར་ཧིབ་ཧོབ་ཟེར་བ། སྤྱིར་བཏང་རིག་གནས་ནི་ཧིབ་ཧོབ་ཟེར་ན། ད་བཤད་གཞས་ཀྱི་རིག་གནས་ཟེར་ཡིན། ཡང་ན་གཞས་མ་གཏམ། གཞས་མ་གཏམ། གཞས་མ་གཏམ་ཡང་ན་བཤད་གཞས་ད་དེ་གཉིས་ཆེ་ཤོས་འདྲ་རེད། ད་གཞས་མ་གཏམ་ལེན་མཁན་ལ་ཕལ་ཆེར་ཡང་ལ་ལ་གི་ཞིག་བཤད་ལེན་པ་ཟེར་དེ་འདྲ་ཟེར་བཤད་ལེན་པ། བཤད་ལེན་པ་ཟེར་དེ་འདྲ་ས་གི་ཐ་སྙད་འདྲ་ཟེར་གི་རོ། དེ་འདྲ་ཟེར། ལགས་སོ། ད་མཐའ་མཇུག་གི་དྲི་བ་དེ་ཁྱེད་རང་ལ་མ་འོངས་པ་གི་གཞས་བཟོ་ཡག་གི་འཆར་གཞི་ག་འདྲ་ཡོད་ན། གླུ་གཞས་ལེན་ནས་ད་བར་ལོ་10་ཁ་ཕལ་ཆེར་20་ལྷག་འགྲོ་རེད་གི། དུས་ཚོད་ཀྱི་ཐུང་རེད་ད་དེ་ཡིན་དུས་ད་ཡང་ཚོང་ཁེ་རེ་མ་ཡིན་པ། མང་ཚོགས་ཀྱི་ཅིག་དགའ་ཕྱོགས་རྐྱང་རྐྱང་མ་ཡིན་པ། ད་རང་གི་ཅིག་ལོ་འདི་ཚོའི་རང་གི་ཅིག་ཚོར་སྣང་དང་ཡང་ན་སློབ་སྦྱོང་གི་གྲུབ་འབྲས། ད་དེ་ཅིག་ངོ་ཐུག་བསམ་དེ་འདྲ་གི་ཅིག་ བརྩམས་ཆོས་ག་རེ་བྲི་ཐུབ་བསམ་ནས་དེ་འདྲ་ཁ་ཕྱོགས་སུ་བསམ་བསྡད་ཡོད། ལགས་སོ། ལགས་སོ་ལགས་སོ། བྱས་ན་དེ་རིང་ང་ཚོ་ལེ་ཚན་ནང་ལོགས་ང་ནི་འབྲོག་ཕྲུག་ཅིག་ཟེར་དུས། དུམ་བུ་ཐུང་ཐུང་ཅིག་བཏང་ན་འགྲིག་གི་རེད། ང་ནི་འབྲོག་ཕྲུག་ཞིག་སྟེ། རྩྭ་ཐང་གི་འབྲོག་ཕྲུག་ཞིག་ཡིན། ང་ནི་འབྲོག་ཕྲུག་ཞིག་སྟེ། མཐོ་སྒང་གི་འབྲོག་ཕྲུག་ཞིག་ཡིན། མགྲིན་པ་ལེབ་མོ་ཆུ་སྲིན་རེད་ཤག་རི་དང་གཙང་པོ་རྒྱ་མཚོ་བརྒལ་དུས། གངས་ལ་ཡོད་པའི་གཤིས་རྒྱུད་དཀར་པོ། འཇིག་རྟེན་མ་ཡུལ་ལུང་པ་འཕུལ་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ།